བ་ལ་དེབ་ཐག་རེ། བལ་དེབ་ཐག་རེ། རེད་བ། ལྷག་དཀར་བཟང་། སྨྱོན་པ་འདྲ་སྐད་ཆ་མ་བཤད་ཨ། ག་བྲིས་འདུག་ཨ། དགོངས་དག་ལྷག་དཀར་བློ་བཟང་རེད་འདུག་ཨ། དགོངས་དག་ཐུགས་རྗེ་གནང་། མིག་དམར་དགྲ་འདུལ་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་རྣམ་པ་ཚོ་ལ་ཡང་དུས་ཚོད་རོགས་ཅིག་བཏོན་བྱས་གལ་ཆེ་དོན་ཆེན་གྱི་གནས་ཚུལ་འདི་འདྲའི་སྒང་ལོགས་ལ་ཚིག་ཁ་ཤས་ཅིག་མ་བཤད་ན་བསམ་ས་རོགས་ཅིག་དྲན་སོང་། ང་འདི་གི་ད་ཐད་ཀར་རྒྱང་སྲིང་དོན་དེ་ཡོད། ཨ་ནི་ད་མང་ཆེ་བ་ཚང་མ་ལོ་བྲེལ་བ་ཁ་ཚ་བ་རྡོ་རྗེ་གདན་སླེབས་བསྡད་ཡོད་ཀྱི་རེད། ཨ་ནི་རིགས་ཁ་ཤས་ཅིག་བྲེལ་བ་འཚུབ་འཚུབ་བྱས་བྱས་ད་རྡོ་རྗེ་གདན་ལ་ཡར་འགྲོ་ཡག་གི་གྲ་སྒྲིག་རོགས་བྱས་བསྡད་ཡོད་ཀྱི་རེད། ད་ཡང་འདི་གནད་འགག་རོགས་ཆགས་ཀྱི་འདུག་སོང་ཙང་ཨ་ནི་དུས་ཚོད་བཏོན་བྱས། འདུག་ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། འདི་དང་མཉམ་དུ་ལ་ཡང་བརྗོད་གཞི་ཁ་ཤས་སྒང་ལ་དེང་གང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ད་དེའི་བརྗོད་གཞི་འདི་སྒང་ལོགས་ལ། དམིགས་བསལ་གྱི་བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ཡེ་ཤེས་ལགས་རེད། མང་པོ་ཅིག་གིས་བཀའ་མོལ་གནང་ཚར་སོང་། ཨ་ནི། ད་ཁོང་ཚོ་ལས་ལྷག་ཙམ་ཅིག་གིས། སོ་སོ་ལ་བསམ་ཚུལ་དང་ཚོར་བ་ཞིག་ན་དེ་འདྲའི་བཤད་ཡ་ཟེར་མཁན་མེད། ཡིན་ནའི་ད་འདི་སྒང་ལོགས་ལ་ཚིག་ཁ་ཤས་ཅིག་སྣོན་པ་རོགས་ཅིག་བརྒྱབ་ན་བསམ་ས་རོགས་ཅིག་དྲན་བསྡད་ཡོད། སོང་ཙང་བརྗོད་གཞི་འདི་སྒང་ལོགས་ལ་སྐད་ཆ་ཅིག་བཤད། ཨ་ནི། རྒྱ་གར་དབུས་གཞུང་། ལྡི་ལི། ད་ང་ཚོ་BJP་གཞུང་། ཨ་ནི་Prime Minister མོ་དི་དང་གཙོས་པའི་གི་Prime Minister མོ་དི་གི་སྲིད་བློན་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ཡ་གཅིག་དང་། དེ་ག་ནང་བཞིན་མངའ་སྡེའི་གཞུང་། ཨ་ནི་བི་ཧར་མངའ་སྡེའི་གཞུང་ནི་ཏིས་ཀུ་མར་མཆོག་དང་། ཨ་ནི་བི་ཧར་མངའ་སྡེའི་གཞུང་གི་བློན་ཆེན་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ན་བསམ་ས་རོགས་ཅིག་དྲན་སོང་། འདི་ཚོ་ཚང་མ་གང་ཐུབ་ཐུབ་ཀྱིས་སོ་སོ་ངོས་ནས་ནི་ཨིན་ཇི་སྐད་ནས་མར་འབོད་སྐུལ་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨོ་འདི་འདྲ་རོགས་ཅིག་ཡིན། ཨ་ནི་བརྗོད་གཞི་གཉིས་གསུམ་ཅིག་སྒང་ལོགས་ལ། ད་རིང་མི་མང་ལ་ཡ་གལ་ཆེ་དོན་ཆེན་རོགས་བྱས་བྱས། ཨ་ནི་སོ་སོ་གི་ཚོར་བ་ཅིག་བསམ་བློ་ནང་སེམས་པ་ནང་ལ་ཡོད་པ་དེ་མ་བཤད་ན་བསམ་ས་རོགས་དྲན་སོང་། ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་རེ་ཟེར་བ་རེད་ད། འཕྲོད་བསྟེན་གྱི་བཀའ་བློན་ཟེར་ན་མི་འདུག་འཕྲོད་བསྟེན་གྱི་འཛིན་སྐྱོང་སྒང་ལ་ཕྱག་ལས་གནང་མཁན་ཚོ། དེ་ག་ནང་བཞིན་བདེ་སྲུང་གི་བཀའ་བློན་ཁོང་རྒན་སྒྲོལ་མ་ལགས་དང་བདེ་སྲུང་གི་ཨ་ནི་འོག་ལ་ཕྱག་ལས་གནང་མཁན་ཚོ། དེ་ག་ནང་བཞིན་གཅིག་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་དང་བུད་མེད་ཚང་མ་ལོ་ལ་བོད་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་ཨ་ནི་སེམས་པ་མ་བཟོད་པའི་སྤྱི་བཏང་ནས་རྣམ་པ་ཚོ་གིས་འདི་སྒང་ལོགས་ལ་དོ་སྣང་གནང་ཡོད་ཀྱི་རེད་བསམ་ས་རོགས་ཅིག་དྲན་གྱི་ཡོད། ད་ཡིན་ན་དོ་སྣང་གནང་ཡོད་པ་ཡིན་ནའི་ཨ་ནི་སོ་སོ་གིས་ད་རེས་ཡ་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་ཨ་ནི་སོ་སོ་སེམས་པ་ནང་ལ་ཡོད་པ་འདི་མར་ཅིག་ཞུས་བཞག་པ་ཡིན་ན་ང་རང་འདྲ་བོ་བྱས་ན་བློ་བདེ་པོ་འདྲ་བོ་ཅིག་ཆགས་ས་རེད། སོང་ཙང་འདི་འདྲས་ཅིག་ལ་བལྟས་བྱས་ད་རེས་ཐད་ཀར་རྒྱང་སྲིང་ཅིག་ཡང་བརྗོད་ཅིག་འདུག་སླེབས་བསྡད་ཡོད། ཨ་ནི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་ནང་ནས་ཡང་རེད་བ། དམིགས་བསལ་གྱི་ག་རེ་ཟེར་བ་རེད། ང་མཉམ་དུ་ཐད་ཀར་རྒྱང་སྲིང་ནང་ཡོང་བྱས་བཀའ་མོལ་གནང་ཡག་གི་ཨ་ནི་འདི་འདྲས་ཀྱི་དགོངས་ཚུལ་དང་བསམ་ཚུལ་དང་འདི་ཡོད་པ་ཡིན་ན་ངེས་པར་དུ་ཕེབས་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ལྷག་བསམ་ས་རོགས་དྲན་མ་སོང་ད། འོ་ད་འདི་འདྲ་རོགས་བྱིན་སོང་ཙང་། ཐོག་མ་འདི་ལ་གུས་པ་རྟ་མགྲིན་ཚེ་རིང་དང་རྟ་མགྲིན་ཚེ་རིང་ནང་མིའི་ངོས་ནས་ནི། ངའི་ཐད་ཀར་རྒྱང་སྲིང་གཟིགས་མཁན། ང་ལ་ཡང་མོས་མཐུན་ཞུ་མཁན་དང་ང་ལ་ཡང་མོས་མཐུན་མ་ཞུ་མཁན་དང་ཚང་མ་ལ་བོད་པ་རྩམ་ཟན་པ་ཚང་མ་ལོ་ལ། ངའི་ནང་མི་གི་ཚབ་ཞུས་ཏེ་རྣམ་པ་ཚོ་ལ། ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་སང་ཉིན་ནས་བཟུང་ནས། ང་རང་ཚོ་ཐུན་མོང་མ་ཡིན་པ་གི་ད་དབྱིན་ཇི་གི་ལོ་གསར་པ་ཅིག་ཤར་ཡོང་དུས་ཙམ་པ། རྣམ་པ་ཚོ་ཚང་མ་ལོ་ལ་Merry Christmas, Happy Christmas། ཨ་ནི་དབྱིན་ཇི་གི་ལོ་གསར་པ་འདི་ནས་བཟུང་ནས། དམིགས་བསལ་གྱིས་འཛམ་བུ་གླིང་འདིའི་ནང་ལ་ཡོད་བཞག་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་དང་སྡུག་བསྔལ་ནང་ཐར་བར་ཤོག་བྱས་བྱས་སྨོན་ལམ་རྒྱབ་ཡ་གཅིག་དང་། ལྷག་པར་དུ་བོད་པ་གཏམ་བཤད་པ་ཚང་མ་ལོ་ན་ཚ་མ་ཡོང་བ། མི་ཚེ་ཚེ་རིང་པོ་བསྡད་པ། ཨ་ནི་བཀའ་བར་ཆད་བཟློག་པ་གི་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་Merry Christmas། དང་པོ་དེ་ལ་Happy Christmas, Merry Christmas། ཨ་ནི་ལོ་གསར་པ་ལ་ཡང་འཚམས་འདྲི་གྲངས་མེད་ཡོད་ཞུ་ཡ་ཡིན། ད་བརྗོད་གཞི་སྒང་ལོགས་ལ་མར་ཅིག་སླེབས་བྱས་སོ་སོ་གི་ད་རེས་ཡོང་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་མར་ཅིག་བཤད་ན། འགོ་བཙུགས་བཞག་པ་ཡིན་ན། ད་ལྟ་རྣམ་པ་ཚོ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱིས་ང་རང་ཚོ་བོད་པ་ཚོ་གི་གཤིས་ཀ་འདི་ག་འདྲ་རོ་ཅིག་ཡོད་རེད་ཟེར་ན། ང་ཚོ་གི་ཁ་ཐུག་འདི་རེད་བ། ཁ་རུ་ཁ་ཐུག་ཅིག་ག་རེ་འདྲ་བོ་གནས་ཚུལ་གོ་གི་ཡོད་ན་མཐོང་གི་ཡོད་ན་འདི་ལ་ཡང་ཚོར་བ་ཞེ་པོ་ཅིག་སླེབས་ཀྱི་རེད། ཁ་རི་ཁ་ཐུག་ལ་སྐར་མ་2-3་ཙམ་རིང་ག་ལ། སྐར་མ་2-3་རྗེས་ལ་ནི་ཚོར་བ་འདི་ཡང་བརྗེད་འགྲོ་གི་ཡོད་པའི་བཟོ་འདྲ། དེ་ལ་ཡང་སྣང་མེད་བཏང་བཞག་གི་ཡོད་བཟོ་འདྲ། འདི་འདྲའི་ཅིག་ཏན་ཏན་ཅིག་ང་ཚོ་ཐུན་མོང་མ་ཡིན་པའི་གཤིས་ཀ་རེད་བོད་པ་ཚོ། སོང་ཙང་ད་ལྟ་རྣམ་པ་ཚོ་རྒྱབ་ཀྱི་བརྒྱུད་ནས་བལྟས་པ་ཡིན་ན། ཨ་ནི་མོན་རྟ་དབང་ལ་འབུམ་ལ་ལ་ཡང་རྒྱ་ནག་གི་དམག་མི་དང་རྒྱ་གར་གྱི་དམག་མི་གཉིས་ཀྱི་འཁྲུག་སྟངས་ཀྱི་གནས་ཚུལ་གཅིག་བྱས། དེ་ནས་མདང་དེ་རིང་རྒྱ་གར་གྱི་གསར་ཁང་སྐད་གྲགས་ཆེན་པོ་དེ་འདྲ་India TV རེད། Republic Bharat རེད། དེ་ག་ནང་བཞིན་Aaj Tak རེད། ག་བ་ལ་ཡིན་ན་རྣམ་པ་ཚོ་གཟིགས་པ་ཡིན་ན། རྒྱ་ནག་ལ་ཡང་ན་ཚ་འདི་པའི་རྐྱེན་པས་ཀྱི་ད་ལྟ་རྒྱ་ནག་རྒྱ་རོགས་ཀྱི་ན་ཚ་ཆེ་བ་འདི་པའི་རྐྱེན་གྱིས། ད་མི་མང་པོ་ཞེ་པོ་ཅིག་འདས་གྲོངས་འགྲོ་བཞག་དགོས་པ་རེད། ད་རྒྱ་ནག་ལ་ཡང་ཨ་ནི་གནད་འགག་ཅིག་ཐུག་ཡོང་དུས་བོད་ལ་ཡང་དཀའ་ངལ་འཕྲད་ཡ་འདི་ད་ཆོས་ཉིད་རེད། བོད་ལ་དཀའ་ངལ་འཕྲད་ཡ་ཡིན་པ་རེད་བ། སོང་ཙང་ད་ད་ལྟ་གི་གསར་ཁང་འདི་བརྒྱུད་ནས་ང་ཚོ་སྐད་ཆ་ཉན་བསྡད་ཡོང་དུས་ད་ལྟའི་རྒྱ་ནག་ནང་ལོགས་ལ་མི་གྲོངས་ཡ་འདི་ཨ་ནི་མང་རུ་མ་གཏོགས་ཉུང་རུ་འགྲོ་ཡ་ཡོད་མ་རེད། མེད་དགོས་ཡ་རྒྱུ་མཚན་འདི་རྒྱ་ནག་ལ་ན་ཚ་འདི་དང་ཨ་ནི་ཁ་གཏད་བཅག་ཡ་གི་སྨན་གྱི་སྟོབས་ཤུགས་འདི་ཆུང་དྲགས། ཨ་ནི་ཕྱིའི་རྒྱལ་ཁབ་ནས་བཟོས་བཞག་པ་གི་སྨན་འདི་རྒྱ་ནག་གིས་ཚུར་ལེན་གྱི་ཡོད་མ་རེད། ད་ཁོ་ཧོར་ཤི་ཚ་བ་རེད་བ། རྒྱ་ནག་ཟེར་མཁན་དེ། སོང་ཙང་མ་ལེན་ཡོང་དུས་ཙམ་པ། ན་ཚ་འདི་ལ་ཕན་པ་གི་དང་ན་ཚ་འདི་ལ་ན་ཚ་འདི་གི་ག་རེ་ཟེར་དགོས། ནུས་པ་དང་ཁྱད་མེད་བཀྱག་ཐུབ་ཡ་གི་སྨན་དེ་ཚོ་རྒྱ་ནག་ནང་ལོགས་ལ་ད་མེད་པའི་གི་ད་གསར་ཁང་མང་པོ་ཅིག་གིས་མར་འགྲེལ་བཤད་སྐྱོན་གྱི་འདུག་ཨ། སོང་ཙང་འདི་ལ་དཔེ་བའི་གི་རྒྱ་གར་འདྲ་བོ་ཅིག་ཡིན་ན་གཞུང་ཁོ་རང་ངང་ནས་དེ་ལ་ཡ་ཞེ་པོ་ཅིག་གི་ག་རེ་ཟེར་དགོས། དོ་སྣང་སྤྲད་བྱས་ད་ལྟ་ནས་ཡ་ཅིག་གི་གོ་སྒྲིག་འདྲ་བོ་བྱེད་དགོས་ཡ་ད་ག་རེ་ཡིན་ན་བྱས་ནས་གནང་ནས་ཕེབས་བསྡད་ཡོང་དུས་ད་ད་གིན་ངེད་ཀྱིས་ཞུ་བ་ནང་བཞིན་རེད། མི་མང་གིས་རེ་བ་བརྒྱབ། ཨ་ནི་མི་མང་གིས་ཅིག་གི་ག་རེ་ཟེར་དགོས་རེད་ད། སྔོན་འདས་ཀྱི་ད་མི་མང་ཚང་མ་མ་རེད། ད་མི་མང་རིགས་ཁ་ཤས་ཅིག་གིས་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་ལ་ཡ་སྲིད་སྐྱོང་སྐྱེས་ཚར་བའི་རྗེས་ལ། ད་ད་རིང་ཉེན་ཁ་ཚ་པོ་འདི་ད་ལོ་མང་པོ་རྗེས་ལ་རྡོ་རྗེ་གདན་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་རྗེས་གསུང་ཆོས་ཆོག་ཡོང་དུས་རྡོ་རྗེ་གདན་ལ་མི་འབོར་མང་པོ་ཞིག་འཛོམས་ཀྱི་ཡོད་རེད། ད་ལི་སྐབས་ནང་ལོགས་ལ། ད་མི་ཚང་མ་ལོག་གི་སེམས་པ་ནང་ལོགས་ལ་ཀླད་པ་ནང་ལོགས་ལ་ག་རེ་ར་བ་འཛུལ་བསྡད་ཡོད་རེད་ལབ་པ་ཡིན་ན། ད་ངས་ཐད་ཀར་ཡིན་ད་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད། ད་ལི་དེ་སྐྱབས་མགོན་རིན་པོ་ཆེ་ཞལ་མཇལ་གཅིག་དང་གསུང་ཆོས་གཅིག་ཉན་རག་པ་ཡིན་ན། ད་མ་འོངས་པ་ལ་ཁག་པོ་ཡིན་གྱི་རེད་བསམ་བྱས། ད་ད་རིང་འདིའི་ནང་ལོགས་ལ་བོད་པ་རྒན་གཞོན་མེད་པ་ཧི་མ་ལ་ཡ་གི་རི་རྒྱུད། ནང་པའི་ཆོས་ལ་ཡ་རྗེས་འབྲང་པ་ཆོས་ལ་ཡ་ཉམས་ལེན་བྱེད་མཁན་ཆ་ཚང་གཅིག་མ་གི་ད་རྡོ་རྗེ་གདན་ལ་འཛོམས་ཀྱི་ཡོད་རེད། ཨེ་འདྲའི་སྐབས་ནང་ལོགས་ལ་རྒྱ་ནག་གི་བཟའ་ཆས་རིགས་ཡོད་རེད་བ། ད་རྒྱ་ནག་ནས་ཐོན་གྱི་ཡོད་ན་རེད། བོད་ནས་ཐོན་གྱི་ཡོད་ན་བལ་ཡུལ་ས་མཚམས་དང་། ད་ང་ཚོ་སྒང་ཏོག་སི་ཀིམ་ན་ཐུ་ལ་གི་ས་མཚམས་ནང་ནས་མང་པོ་ཐོན་གྱི་ཡོད་རེད། ད་ཅ་ལག་དེ་འདྲའི་བཟའ་ཆས་ཀྱི་རིགས་དེ་ཚོ། སོང་ཙང་འདི་ཚོའི་སྒང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་རེད། བདེ་སྲུང་ལས་ཁུངས་རེད། མ་ཧཱ་བོ་དྷི་སོ་སའི་ཊི་རེད། ད་ག་ནང་བཞིན་ཅིག་གི་འཕྲོད་བསྟེན་གྱི་བཀའ་བློན་རེད། འཕྲོད་བསྟེན་གྱི་ལས་བྱེད་ཚོ་གིས་ག་གམ་ཅིག་གི་དོ་སྣང་ག་གམ་ཅིག་གནང་ཡོད་རེད། བ། གང་ཟེར་ན་འདི་ཅ་ལག་གྲས་འདི་ཚོ་ད་བཟའ་ཆས་རིགས་འདི་ཚོ་རྡོ་རྗེ་གདན་ལ་ཚོང་ཞེ་པོ་ཡོད་རེད། ད་ད་ལྟ་མང་པོ་ཡོད་རེད། ད་བོད་ནས་སླེབས་མཁན་ཅ་ལག་འདི་འདྲ། ད་ངས་འདི་བོད་ནས་སླེབས་མཁན་ཅ་ལག་འདི་ཚོ་ཉོ་རྒྱུ་ཡོད་མ་རེད། བོད་ཀྱི་ཅིག་གི་ག་རེ་ཟེར་བ། ད་འདི་ལ་ཡ་ལྡོག་ཕྱོགས་སྒོ་ནས་སྐད་ཆ་བཤད་ཀྱི་མེད། ད་སོང་ཙང་ད་ལྟའི་སྐབས་ནང་ལོགས་ལ་མི་འབོར་མང་པོ་འཛོམས་ས་འདི་ད་རྒྱ་གར་སྤྱི་ཡོངས་ནང་ལ་འཛམ་བུ་གླིང་གི་སྡིངས་ཆ་ཁོ་རང་ནང་ལོགས་ལ་ ད་ལྟའི་སྐབས་ནང་ལོགས་ལ་རྒྱ་ནག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནོད་སྐྱོན་འདྲ་བོ་བྱེད་ཡ་གི་སྡིངས་ཆ་ཡག་ཤོས་འདི་རྡོ་རྗེ་གདན་ཆགས་བསྡད་ཡོད་རེད། སོང་ཙང་འདི་འདྲའི་ནང་ལོགས་ལ་ཨ་ནི་ཡོང་ཤེས་པ་མ་རེད་ཟེར་ནས་ལབ་ཐུབ་ཡ་སུ་གཅིག་ཡོད་མ་རེད། སོང་ཙང་ང་ཚོ་ག་རེ་ཡིན་ན་གྲ་སྒྲིག་འདི་སྡུག་ཤོས་ངོས་ནས་རྒྱག་དགོས་ཀྱི་རེད། ཨ་ནི་རེ་བ་འདི་བཟང་སྤྱོད་སྒོ་ནས་བརྒྱབ། བཟང་པོ་ཐོག་ནས་བརྒྱབ། གྲ་སྒྲིག་འདི་ང་ཚོ་སྡུག་ཤོས་སྒང་ནས་རྒྱག་དགོས་འདུག་བསམ་པ། སོང་ཙང་བདེ་སྲུང་བཀའ་བློན་རེད། འཕྲོད་བསྟེན་གྱི་བཀའ་བློན་རེད། འཕྲོད་བསྟེན་གྱི་ལས་བྱེད་རེད། བདེ་སྲུང་ལས་བྱེད་རེད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་ངོས་ནས་ནི་དེ་ཚོ་སྒང་ལོགས་ལ་ག་གམ་གཅིག་གི་དོ་སྣང་བཞག་ཡོད་རེད། དེ་དང་མཉམ་དུ་ལ་ད་ལྟའི་སྐབས་ནང་ལོགས་ལ་ཨ་ནི་རྡོ་རྗེ་གདན་ལ་ཀོ་བིད་ལབ་ཡ་དེ་རྒྱ་ནག་གི་ན་ཚ་དེ་ཡོད་མ་རེད། དེ་ཡོང་གི་མ་རེད་བྱས་བྱས་ཆིག་ཐག་མཐོ་པོ་ག་ནི་ང་ཚོ་སུ་གཅིག་གིས་བཤད་ཐུབ་ཡ་ཡོད་མ་རེད། སོང་ཙང་དེ་འདྲའི་སྒང་ལོགས་ལ་དེ་མེད་པ་ཡིན་ནའི་མ་འོངས་པ་ལ་དེ་འདུ་འཛོམས་འདིའི་ནང་ནས་རྡོ་རྗེ་གདན་གསུང་ཆོས་འདི་ཞུས་ནས་ཨ་ནི་ན་ཚ་འདི་འདྲ་ཐོན་ཤག་བྱས་བྱས་གནས་ཚུལ་མ་ཡོང་བའི་ཆེད་དུ་ལ་དེ་ཚོ་སྒང་ནས་སྔོན་འགོག་གི་གྲ་སྒྲིག་འདི་འདྲ་ག་རེ་ག་རེ་གནང་ཡོད་རེད། ད་འདི་ངས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་བུད་མེད་མང་པོ་ཅིག་རྡོ་རྗེ་གདན་ནང་ལ་དང་བླངས་ཀྱི་ཞབས་ཕྱི་ཞུ་གི་ཡོད་རེད། རྣམ་པ་ཚོ་ལ་འབོད་སྐུལ་ཡིན། འདི་སྒང་ལོགས་ལ་དོ་སྣང་གནང་རོགས་གནང་། རེད་བ། གང་ཟེར་ན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རིགས་ཁ་ཤས་ཅིག་སེམས་པ་ཚོགས་མ་སང་མཁན་དེ་འདྲ་མང་པོ་ཡོད་རེད། རྒྱ་ནག་གི་ཅ་ལག་དེ་འདྲ་ཁེ་པོ་བྱས་འདི་ཡར་འཁྱེར་ཡོང་། རྡོ་རྗེ་གདན་ནང་ལ་བཙོང་། སོང་ཙང་ད་དེ་འདྲའི་བརྒྱུད་ནས་ཡང་ན་ཚ་འདི་གསར་པ་འདི་ཡང་དེ་འདྲའི་ཅིག་ཕེབས་མ་ཤེས་པ་དེ་འདྲའི་ཡོད་མ་རེད། སོང་ཙང་དེ་འདྲའི་སྒང་ལོགས་ལ་ཨ་ནི་ག་གམ་ཅིག་གིས་གྲ་སྒྲིག་ག་འདྲའི་རོགས་བྱས་ཡོད་རེད། དགོངས་པ་ག་འདྲའི་རོགས་བཞེས་ཡོད་རེད། ལས་ཀ་ལས་ཕྱོགས་ག་འདྲས་གནང་ཡོད་རེད། འདི་ངེས་པར་དུ་ཅིག་གི་དགོངས་པ་བསྐྱང་དགོས་ཀྱི་འདུག་སྤྱིར་བཏང་ནི་ད་འཕྲོད་བསྟེན་བཀའ་བློན་རེད། འཕྲོད་བསྟེན་གྱི་ལས་བྱེད་རེད། ད་ག་ནང་བཞིན་ཅིག་གི་བདེ་སྲུང་གི་བཀའ་བློན་རེད། རྣམ་པ་ཚོ་གིས་ཏན་ཏན་ཁོ་རང་འདིའི་སྒང་ལོགས་ལ་དགོངས་པ་རྒྱ་ཆེན་པོ་བཞེས་ཡོད་ཀྱི་རེད། ད་ཡིན་ན་མི་མང་ཅིག་ཡིན་པའི་ཆ་ནས་ཨ་ནི་སེམས་པ་མ་བཟོད་ནས་ད་དེ་རིང་ཐད་ཀར་རྒྱང་སྲིང་ནང་ནས་འདུག་སོ་སོ་གི་ཚོར་བ་ཅིག་མ་ཅིག་བཤད་ན་བསམ་བསམ་རོགས་ཅིག་དྲན་སོང་། འདི་དང་མཉམ་དུ་ལ། Today's my blog is regarding about the teachings of His Holiness Dalai Lama in Bodh Gaya from tomorrow onwards. So today I am here on a common Tibetan man, like a common Tibetan man. I am a Tibetan man. I am quite worried. So I would like to know from the, I mean, I would like to know on behalf of rest of the Tibetan around the world. We have a very big Buddhist teaching in Bodh Gaya, and lots of Tibetans are gathering, not only Tibetans, lots of Buddhist followers are gathering in Bodh Gaya. So regarding about this gathering, what are the precaution plan that the health minister from the Delhi has taken? I mean, right now at present there is no COVID in Bihar, especially in Bodh Gaya. But I don't mean that, I cannot tell that there will be no COVID in future in Bodh Gaya and Bihar also. So just to protect this, that after the teaching, we as a human being doesn't want to hear that the new virus of Chinese came from the teachings of Bodh Gaya. So for this thing, what are the precaution the Bihar government, especially the Bihar medical health department has taken precaution? What are the precaution taken by the Delhi government? For an example, there are many foods and clothings that are coming through the borders of Nathula, through the borders of Nepal. This kind of business will be go on in Bodh Gaya. So maybe from food, from cloth, maybe that the new Chinese virus will spread. So what are the precaution? I mean, what are the precaution the Delhi health minister and the state health minister, they have taken to prevent this disease from this seminar? So this is only my request. I am not here to blame anybody, but I would like to know the things that you have taken to ensure the people that there will be no COVID at now and in future also. So this is one of the thing. Today I came here as a common Tibetan to express my feeling. ཨ་ནི་འདི་དང་མཉམ་དུ་ལ་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཤེས་ཚོགས་ཅིག་ཡོད་རེད་བ། ག་ཚད་མར་ཆག་བྱས་མར་བབས་བྱས་ག་ཚད་འདྲ་བོ་སྐད་ཆ་བཤད་པ་ཡིན་ན། མར་བབས་བྱས་སྐད་ཆ་བཤད་མཁན་འདི་ལ། ལགས་སོ། རྒན་སྦྱིན་པ་ལགས་ཀྱིས་ག་དུས་མཚན་བཀོད་པ་ཡིན་ན་ང་བློ་རྒྱང་བྱེད་ཀྱི་ཡོད་ད། ཨ་ལས་རྒན་སྦྱིན་པ་ལགས་རེད་རེད། ད་ཡིན་ན་རེད་ད། རྒན་སྦྱིན་པ་ལགས་ཀྱིས་གསུངས་པ་འདི་མ་རེད་ཟེར་མཁན་ག་དུས་བྱས་དགག་པ་རྒྱག་གི་མེད་ད། ཡིན་ན་རེད་བ། རྒན་སྦྱིན་པ་ལགས་ཁྱེད་རང་གི་ལྟ་བ་དང་ཁྱེད་རང་གི་ཨ་ནི་ཅིག་གི་གནས་ཚད་སྒང་ནས་སོ་སོ་གི་བསམ་བློ་གི་གནས་སྟངས་ཅིག་མར་བཀོད་ཡོང་གི་ཡོད་རེད། ང་རང་རྒན་སྦྱིན་པ་ལགས་མཉམ་དུ་ད་ཁྱེད་རང་མཉམ་དུ་ལ་འགྲན་བསྡུར་བྱེད་ཡ་དང་ཁྱེད་རང་དང་ཁྱེད་རང་ལས་དྲག་ག་ཡིན་བྱས་བྱས་ལྟ་བ་འཁྱེར་ཡ་དེ་འདྲའི་གང་ཡང་མེད། སོང་ཙང་ང་རང་གི་གནས་ཚད་ག་རེ་ཡོད་མེད་འདིའི་སྒང་ནས་ངས་བཤད་ཡ་འདི་ངའི་ལས་འགན་རེད་རེད་བ། གང་ཟེར་ལབ་ན་རྒན་སྦྱིན་པ་ལགས་ཀྱིས་ད་གཟིགས་བསྡད་པ་ཡིན་ན་India Today་རེད། Republic Bharat་རེད། Aaj Tak་གི་ད་མདང་དེ་རིང་གི་ནིའུ་སི་ནང་ལོགས་ལ་རྒན་སྦྱིན་པ་ལགས་ཁྱེད་རང་གཟིགས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཛ་དྲག་ག་འདྲས་ཅིག་འཕྲད་བསྡད་ཀྱི་ཡོད་མེད། རྒྱ་ནག་ནང་ལོགས་ལ་མི་ག་གམ་ཅིག་ཤི་གི་ཡོད་མེད། ཤི་དགོས་ཡ་གི་རྒྱུ་མཚན་འདི་ཝེག་སིན་རྒྱ་ནག་ཁོ་རང་ཚོ་གི་བཟོ་རྒྱུ་སྨན་འདི་གི་ན་ཚ་འདི་གི་ནུས་པ་བཀྱག་ཐུབ་ཀྱི་མི་འདུག་བྱས་བྱས་མང་ཆེ་བ་གི་ད་ག་རང་ཁ་གཅིག་སྒྲིལ་ག་ནས་ད་ག་རང་བཤད་བསྡད་ཀྱི་འདུག་བ། སོང་ཙང་འདིའི་སྒང་ནས་ན་ཚ་འདི་རྒྱ་ནག་ཟེར་མཁན་འདི་གི་འཆར་གཞི་དང་ལྟ་བ་འདི་ཚོ་ང་ཚོ་གི་ད་བོད་པ་ལས་ལྷག་སུས་གི་ཧ་གོ། རྒན་སྦྱིན་པ་ལགས་ཁྱེད་རང་མཁྱེན་གྱི་རེད། ད་ང་ད་རྒན་སྦྱིན་པ་ལགས་ཁྱོད་རང་ནང་བཞིན་གཅིག་གི་ཞེ་པོ་གཅིག་གི་ཀླད་པ་གཡུག་བྱས་འདི་འདྲ་ད་ཧ་གོ་གི་མེད། ད་ཡིན་ན་ཏིས་ཏིས་ཧ་གོ་གི་ཡོད། སོང་ཙང་འདི་འདྲའི་གི་གོ་སྐབས་བལྟས་བྱས་ཡང་འདི་ན་ཚ་འདི་བཏང་མ་ཤེས་པ་འདི་འདྲའི་ཡོད་མ་རེད། སོང་ཙང་ང་ཚོ་གྲ་སྒྲིག་ག་བ་ནས་ཡིན་ན་རེད་བ། ང་མི་དཀྱུས་མ་ཅིག་ཡིན། བོད་པ་དཀྱུས་མ་ཅིག་ཡིན། དུས་རྟག་ཏུ་དངོས་གནས་དྲང་གནས་སོ་སོ་གི་སྤྱི་པ་རང་ཞེ་ལ་བཞག་བྱས་སྐད་ཆ་བཤད་མཁན་ཅིག་མི་ཅིག་ཡིན་འདུག་ད་ལྟའི་ངོས་ནས་ནི་བོད་མི་སྒྲིག་འཛུགས་ངོས་ནས། འཕྲོད་བསྟེན་ལས་འགན་ངོས་ནས་ནི་ད་ག་ནང་བཞིན་ག་རེ་ཟེར་དགོས་རེད། བདེ་སྲུང་ལས་ཁུངས་ནང་ནས་ནི་ན་ཚ་འདིའི་གྲས་མ་འོངས་པ་ལ་ཨ་ནི་ད་རིང་གི་གསུང་ཆོས་འདི་བརྒྱུད་བྱས་སླེབས་པ་རེད་བྱས་བྱས་སྤྱི་ཚོགས་ནང་ལོགས་ལ་གོ་ཡ་མེད་པ་གི་ཨ་ནི་ཐབས་ལམ་ག་རེ་གནང་ཡོད་རེད། དེ་དྲི་ཡ་དེ་ངའི་ལས་འགན་ཡིན་བསམ་གྱི་འདུག་མ་རེད་རྒན་སྦྱིན་པ་ལགས། བོད་པ་ཅིག་ཡིན་པའི་ཆ་ནས་རེད་བ། འདི་ཧ་གོ་ཡ་འདི་ངེད་ཀྱི་ང་རང་གི་རང་དབང་རེད་དྲན་གྱི་འདུག་རེད་བ། འདི་ངས་བྱས་འདུག་མི་འདུག་ངས་སྐུ་ཞིག་བཤད་ཀྱི་མེད། དེ་ལ་དགག་པ་ཡིན་འདྲ་གལ་སྐུ་ཞིག་མེད། ངས་ན་གྲ་སྒྲིག་ག་འདྲས་གནང་ཡོད། འདི་སྒང་ལ་གྲ་སྒྲིག་གནང་ཡོད་དམ་མེད། གྲ་སྒྲིག་གནང་ཡོད་ན་ཡག་པོ་རེད། ག་འདྲས་གནང་ཡོད་རེད། གྲ་སྒྲིག་གནང་མེད་པ་ཡིན་ན་བོད་པའི་དཀྱུས་མ་ཅིག་ཡིན་པའི་ཆ་ནས་ངེད་ཀྱི་དགོངས་འཆར་ཡིན། འདི་ངེད་ཀྱི་བསམ་ཚུལ་ཅིག་ཡིན། འདི་རེད་བ་རྒན་སྦྱིན་པ་ལགས། མ་གཏོགས་གཅིག་གིས་ཡང་ངས་སོང་ཙང་རྒན་ལགས་ང་ཚོ་གི་ལྟ་བ་མཐུན་གྱི་མི་འདུག་བསམ་བྱས་ལམ་སང་ལྟ་བ་འདི་ལྡོག་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་བྱས་བཀའ་མོལ་གནང་ཡ་འདི་རྒན་གྱིས་གནང་གི་འདུག་ངས་ཞུ་གི་མེད། ད་ཡིན་ན་བཀའ་མོལ་གནང་ཡ་འདི་ང་ཚོ་ཏོག་ཙམ་ཅིག་གི་འཆམ་འཆམ་རོ་བཞག་བྱས་རོ། དང་པོ་སྐད་ཆ་ཆ་ཚང་རོ་ཅིག་ཉན། ཨ་ནི་ང་ཚོ་གི་ག་རེ་ཡིན་ན་དོན་དག་ཅིག་སྒང་ལ་ལ་བབས་པ་ཡིན་ན་ལས་དོན་འགྲུབ་ཀྱི་རེད་བསམ་གྱི་འདུག་རོ། སོང་ཙང་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ལབ་ན། ག་གམ་བཙན་གྱིས་སོ་སོ་གི་རེ་བ་དམའ་ས་ཟིན་བྱས། ཨ་ནི་འགྱུར་བ་བཏང་དགོས་ས་ལ་འགྱུར་བ་བཏང་བྱས། གཅིག་སྒྲིལ་གྱི་ངོ་བོ་སྒང་ལོགས་ལ་ཡོང་ཐུབ་ཀྱི་རེད་པས། གཅིག་སྒྲིལ་སྒང་ལ་ཡོང་རོགས་བྱས་ན་བསམ་བྱས་འབད་བརྩོན་བྱས་བྱས་ག་གམ་ཅིག་མར་དམའ་ས་སྒང་ལ་བབས་ན་དེ་གམ་ཅིག་གི་ལྐུགས་པ་དང་། དེ་གམ་ཅིག་གི་ད་ཅིག་གི་བློ་ཁོག་མེད་པ། ད་ཁོ་ཉག་ཆག་ཤག་ཟེར་མཁན་བཟོ་འདྲ་གི་ལྟ་བ་གི་དེའི་སྒང་ནས། ལངས་ཕྱོགས་འདིའི་སྒང་ནས་ཕྱག་ལས་ཅིག་གནང་བྱས་འགྲོ་གི་འདུག་རེད། ཁ་ཤས་ཅིག་དེ་འདྲས་འགྲོ་གི་འདུག་ཕེབས་ཀྱི་འདུག་འདི་མཐོང་གི་འདུག་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་མཐོང་གི་འདུག་སོང་ཙང་འདི་ཚོ་དྲན་འདི་ཚོ་གི་ང་ཚོ་རང་རོགས་སྤྱི་པ་ད་སྤྱི་པ་ཆེན་པོ་རེད། ད་སྤྱི་ཚོགས་ཆེན་པོ་རེད། རང་རོགས་སུ་གཅིག་ལ་ཕན་གྱི་རེད་བསམ་ས་ང་རྩ་བ་རང་དྲན་གྱི་མི་འདུག་རེད་བ། 2019་ནས་བཟུང་ནས་ང་ལམ་ཁ་འདི་སྒང་ལ་འགྲོ་འགྲོ་བ་དེ་སླེབས་བསྡད་རེད་བ། ལམ་ཁ་འདི་ལ་ག་བ་ཚེར་མ་ཐུག་གི་ཡོད། ལམ་ཁ་འདི་ལ་རྡོ་ག་བ་ཐུག་གི་ཡོད། ལམ་ཁ་འདི་སྒང་ལ་ལམ་ཁ་བདེ་པོ་ག་བ་སླེབས་ཀྱི་ཡོད། དེ་ཚོ་ཚང་མ་ང་འགྲོ་ནས་ཉམས་མྱོང་ཡོད་དེ་ངས་མི་ཅིག་ཡིན། འདི་གི་ཐོག་ནས་སོ་སོ་གིས་འབད་བརྩོན་ག་རེ་བྱེད་དགོས་ཡོད། གང་ཐུབ་ཐུབ་ཀྱིས་མི་མང་དཀྱུས་མ་ང་འདྲ་བོ་རྐྱང་རྐྱང་ཡོད་མ་རེད། བཤད་ཐུབ་མཁན་གདོང་བསྟན་ཐུབ་མཁན། ཨ་ནི་ག་རེ་ཟེར་དགོས་རེད། བློས་བཏང་ཐུབ་མཁན་ཚང་མ་འདི་འདྲ་ཡོད་མ་རེད། སོང་ཙང་འདི་ཚོ་ལ་ཡང་དཀའ་ངལ་ཅིག་མ་འཕྲད་ན་བསམ་ས་རོ་ཅིག་དྲན་བྱས། གང་ཐུབ་ཐུབ་ཀྱིས་སོ་སོ་དམའ་ས་སྒང་ལ་མར་བབས་བྱས་སྐད་ཆ་བཤད་ཀྱི་ཡོད་ད། ད་རེས་རྒན་སྦྱིན་པ་ལགས་ང་གཉིས་དགེ་ཕྲུག་གཅིག་གི་ངོ་བོ་སྒང་ནས་ངས་ད་རེས་ད་བཤད་ཡ་ང་མི་50་ལྷག་ཅིག་གི་མདུན་ལ་བཤད་ཀྱི་ཡོད། ཡིན་ན་ངས་ཀྱི་ད་རི་པི་རི་ཛེན་འདི་རྒན་རྣམ་པ་རྒན་ད་ལྟ་འདུག་ཕེབས་ཤག། སོང་ཙང་སྒེར་ལ་ཡང་རི་པི་རི་ཛེན་ཊི་བྱས་བྱས་ཨ་ནི་སྐད་ཆ་བཤད་བསྡད་དགོས་རེད་བ། ད་ད་རེས་ངས་བརྗོད་གཞི་གཞན་པ་འདི་སྒང་ལ་སླེབས་དགོས་ཡ་དེ། ཁ་སང་རང་ལག་པ་ཐལ་མོ་གཉིས་རྒྱག་བྱས་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དུམ་བུ་གཉིས་ཡོད་པ་འདི་ཁས་ལེན་དགོས་ཀྱི་ཡོད་རེད། རང་རོགས་སུ་ཡིན་ན་ཁས་ལེན་དགོས་ཀྱི་ཡོད་རེད། དུམ་བུ་གཉིས་ཆགས་དགོས་ཡ་གི་རྒྱུ་མཚན་དེ་ང་ཚོ་ཚང་མ་ལོ་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། ཚང་མ་ལོ་ལ། སོ་སོ་སོ་གནས་ཚད་སོ་སོ་སོ་གི་ཀླད་པ་གི་དཔག་ཚོད་ཅིག་གི་འགྲེལ་བཤད་རྒྱག་ཡ་ཡོད་རེད། ཡིན་ན་ལག་པ་ཐལ་མོ་གཉིས་རྒྱག་ཚེ། ང་ཚོ་དུམ་བུ་གཉིས་ཀ་ལོ་གི་བཤད་ས་དེ། བརྗོད་གཞི་དང་ཁྱད་མེད་མ་སོང་ན་སྒྲོམ་གཞི་དང་ཁྱད་མེད་མ་སོང་ན་སླེབས་ས་དེ་བོད་སྤྱི་པ་ཡིན། བོད་སྤྱི་མི་བོད་མི་མང་དང་བོད་མི་རིགས་དང་བོད་རྩ་དོན་དང་བླ་མའི་བཀའ་སྒྲུབ་ཡག་གི་ཆེད་དུ་ལ་བཤད་ཀྱི་ཡོད་བྱས་བྱས་བཤད་མཁན་རྐྱང་རྐྱང་རེད་འདུག་ད་དེ་འདྲ་ཡིན་པ་ཡིན་ན། ང་རང་ཚོ་གཅིག་གིས་གཅིག་ལ་ཡང་བསམ་ཤེས་གནང་རོགས་གནང་། ལས་དོན་ཆ་ང་ཆུང་ངུ་ཆུང་ཆུང་གཅིག་ལ་ལམ་སང་ཟིན་ཚེ་གཟིག་གི་དོན་ལ་ཡང་མ་སྐྱེལ་རོགས་བྱེད། དོན་རྡོག་པོ་བཤད་པ་ཡིན་ན་ལམ་སང་ཁོ་རང་དམག་མི་ལ་ཡ། ཉེས་རྡུང་པ་ལ་རྩིས་སྤྲད་ཁྲུག་ཁྲུག་མ་བྱེད་རོགས་བྱེད། ལག་པ་ཐལ་མོ་གཉིས་རྒྱག་ཚེ་འབོད་སྐུལ་ཞུས་ཡིན་པ། ཁྱོད་ལ་དགོས་ན་ཡ་ཟེར་མཁན་བཟོ་འདྲ་བོ། ཨ་ནི་ཡང་ཁ་སང་ཨ་རིའི་ནང་ལོགས་ལ་མི་མང་མང་པོ་ཅིག་ཕུན་ཚོགས་བདེ་སྐྱིད་ཕུན་ཚོགས་ག་ད་ག་ད། ཨ་རི་གི་ཡང་ད་སྤྱི་ཁང་གི་མདུན་ལ་ཡར་འཛོམས་བསྡད་མཁན་ཚང་མ་ལོ། ཧ་ལམ་མ་སོང་ན། ཨ་ནི་སྤྱི་ཁང་དེ་ཇག་པ་རྒྱག་ག་སླེབས་སོང་མདོག་མདོག་བྱས་བྱས་དམག་མི་ལ་ཡར་རྩིས་སྤྲད་བཞག་འདུག་ད་འདི་གི་ག་རེ་ད། ག་རེ་འདྲ་བོ་ཅིག་ངོས་འཛིན་དགོས། ད་ང་ཚོ་དཀོན་མཆོག་གསུམ་ཞེ་པོ་ཅིག་གི་ང་ཚོ་ལག་པ་ལ་ཡ་ཅིག་གི་ག་རེ་ཟེར་དགོས། ནོར་བུ་དང་ཁྱད་མེད་ཡོད་མེད། ད་ནོར་བུ་འདི་སྒང་ལོགས་ལ་ཧབ་ཐོབ་རྒྱག་གི་ཡོད་ན་ཐུགས་ཁག་མེད་རེད་བ། ཡོད་ཡ་ང་ཚོ་ལ་གས་དགོས་ཀྱི་ཡོད་མ་རེད། མི་གི་ལུང་པ་ལ་ང་ཚོ་བསྡད་བསྡད་ཡོད་རེད། མི་གི་དངོས་གནས་དྲང་གནས་པེ་ཤག་རྒྱུ་ཅ་ལག་ག་རེ་ན་མི་གི་ཅ་ལག་ང་ཚོ་བེད་སྤྱོད་བཏང་བྱས་བསྡད་བསྡད་དགོས་ཡོད་རེད། ཨ་ནི་སྐད་ཆ་ཆུང་ཆུང་འདི་འདྲའི་གཅིག་ལ་ཡང་ནད་མ་ཁྱོན་ནས་ཡ། གཅིག་གི་སྐད་ཡ་འདི་ཚོ་ད་ལྟའི་གི་བརྗོད་གཞི་འདི་སྒང་ལོགས་ལ་ང་ཚོ་མར་བབས་ནས་སྐད་བཤད་ན་སྐད་ཆ་རིང་རུ་མ་གཏོགས་སྐད་ཆ་ཆུང་རུ་འགྲོ་ཡ་ཡོད་མ་རེད། ཁ་སང་རང་ལག་པ་ཐལ་མོ་བརྒྱབ་བྱས་ངེད་ཀྱིས་ད་དེ་འདྲའི་གི་མ་འོངས་པ་ལ་འདི་འདྲའི་མ་གནང་རོགས་བྱེད་ངས་ཞུས་ཡིན་པ། སོང་ཙང་འདི་ཚོ་དྲན་འདི་ཚོ་དགོངས་པ་བཞེས་དགོས་དགོས་རེད་བ། རྣམ་པ་ཚོ་སུ་ཡིན་ན་ང་གི་ལྟ་བ་དང་མཐུན་གྱི་མེད་མཁན་ཚོ་ལ་ཞུ་དགོས་ད། ང་ཚོ་དགོངས་པ་བཞེས་དགོས་དགོས་རེད་བ། གང་ཟེར་ན་ང་ཚོ་ཚང་མ་བོད་མི་གཅིག་རེད་བ། ང་རང་ཚོ་གི་བཤད་ས་འདི་མཐར་གཏུགས་ནས་ད་དེ་དེ་གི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 ་མ་སླེབས་པ་ཡིན་ན་བོད་རྩ་དོན་སྒང་ལ་བཤད་ཀྱི་ཡོད། བོད་མི་རིགས་སྒང་ལ་བཤད་ཀྱི་ཡོད། བོད་རྒྱལ་ཁབ་སྒང་ལ་བཤད་ཀྱི་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་སྒང་ལ་བཤད་ཀྱི་ཡོད། བླ་མའི་བཀའ་ག་བརྩི་ཡ་ལ་བཤད་ཀྱི་ཡོད་ཅེས་ངས་བཤད་མཁན་རྐྱང་རྐྱང་རེད་བ། ད་དེ་འདྲའི་བཤད་མཁན་ཅིག་ཡིན་ན་ང་ཚོ་གཅིག་གིས་གཅིག་ལ་སེམས་གསོ་བྱེད་ཡ་དང་དངོས་གནས་བསམ་ཅིག་ག་རེ་བ་བསམ་ཤེས་བྱེད་ཡ། དོ་ངོ་དང་བསམ་ཤེས་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་བ། ང་རང་ཚོ། ཇུས་ངན། ད་རྒན་ལགས་འདི་རྒན་སྦྱིན་པ་ལགས་འདི་ངའི་ཇུས་ངན་པ་རེད་དང་མེད། རྒན་སྦྱིན་པ་ལགས་འདི་འདྲའི་གི་ག་རེ་ཟེར་བ་གྲུབ་ཐོབ་འདི་འདྲའི་ཆེན་པོ་ནི་གལ་མ་རེད། ད་ང་གཉིས་གཉིས་ཀ་ལོ་རྒན་སྦྱིན་པ་ལགས་ཀྱི་བཤད་སྒོ་ང་རེད། ང་གི་བཤད་སྒོ་རྒན་སྦྱིན་པ་ལགས་རང་རེད། ད་ང་གཉིས་གྲུབ་ཐོབ་འདི་འདྲའི་ནི་མ་རེད། ངེད་ཀྱི་ཇུས་ངན་རེད་བྱས་བྱས། ཐག་ཆོད་པོ་ཐོག་ནས་བཤད་ཐུབ་ཡ་མེད། མ་རེད་ཟེར་ནས་ངས་གལ་ཀུ་བཤད་ཐུབ་ཡ་མེད། ངས་ཐོག་མར་དོན་དུ་ནས་སུ་གཅིག་གི་ཕྱོགས་མེད་ད། སུ་གཅིག་ལ་དགག་པ་རྒྱག་ག་སླེབས་མེད་ད། གཞི་མེད་ཀྱི་སྐྱོན་བརྗོད་བྱེད་ག་སླེབས་མེད་ད། ང་རང་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་བསམ་ཚུལ་བཤད་ག་སླེབས་ཡིན་བྱས་བྱས། བརྗོད་གཞི་འགོ་བཙུགས་སྟངས་ནས་ངས་འདི་ཞིག་བཤད་ཡོད་ཨ། ག་ཚོད་བཤད་སྟངས་ཀྱི་ཐོག་ནས་ཕོག་ཐུག་ཕྱིན་པ་ཡིན་ན་དགོངས་དག་བྱས་བྱས་ལག་པ་ཐལ་མོ་རྒྱག་ཡོད། སོང་ཙང་ད་འདི་ང་ཚོ་གི་རེད་བ་བཀའ་མོལ་ག་རེ་འདྲ་གནང་གི་ཡོད་ནས། བཀའ་མོལ་འདི་ལ་ཡ་སྒྲོ་བཏགས་བྱས་རེད་བ། ད་འདོད་མི། ལགས་སོ། ངས་ད་དབང་ཕྱུག་ལགས་ཁྱེད་རང་ཐུག་ཡོད་ད། ང་ཚོ་གི་འདི་ལ་སྒྲོ་བཏགས་བྱས་ད་འདོད་ང་ཚོ་གི་འདི། གང་ཐུབ་ཐུབ་ཀྱིས་ང་ཚོ་གི་ད་འདོད་བཀའ་མོལ་འདི་ཚུར་ཡར་བསྡུས་བྱས་རེད་བ། ཨ་ནི་མེ་འདི་སེལ་ཐབས་བྱས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། འདི་ལབ་དགོས་ཡ་རྒྱུ་མཚན་འདི། ད་ལྟ་ཨ་རི་འདྲ་བོ་ཅིག་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་རྩ་དོན་གྱི་ཐོག་ནས་ཡིན་ན་རེད། མི་རིགས་འཐབ་རྩོད་ཀྱི་ཐོག་ནས་ཡིན་ན་རེད། རིག་གཞུང་གི་ཐོག་ནས་ཡིན་ན་རེད། སྐད་ཡིག་གི་ཐོག་ནས་ཡིན་ན་རེད། ཨ་རི་ཟེར་མཁན་དེ་ས་ཆ་གནད་འགག་ཆེན་པོ་ཞེ་པོ་ཅིག་འཁེལ་བསྡད་ཡོད་རེད། ས་ཆ་གནད་འགག་ཆེན་པོ་དེ་འདྲའི་ནང་ལོགས་ལ་འདས་པའི་ལོ་རྒྱུས་སྒང་ལོགས་ལ། ཨ་རིའི་མི་མང་ཚང་མ་ལོ་ཤེས་དགོས་ད། མདོ་དབུས་ཁམས་གསུམ་གྱི་མི་མང་ཤེས་དགོས་ད། ཚང་མ་ལོ་གི་སྐུ་ལས་རྒྱག་ནས་དངོས་གནས་དྲང་གནས་བོད་སྤྱི་པ་དང་བོད་མི་རིགས་ལ་ཡང་ཕན་ཐོགས་པ་ལས་ཀ་རྐྱང་རྐྱང་ཅིག་བྱུང་བསྡད་པ་རེད། ད་ད་ལྟའི་གི་གནས་ཚུལ་འདི་གི་ཐོག་ནས་ཨ་ནི་མ་འོངས་པ་སྤྱི་ཚོགས་ལ་མ་ཕན་པ་གི་གནས་ཚུལ་འདི་འདྲའི་གོ་ཡ་བྱུང་བ་ཡིན་ན་བློ་ཕམ་གྱི་གནས་ཚུལ་རེད་བ། དངོས་གནས་བློ་ཕམ་གྱི་གནས་ཚུལ་རེད་བ། སོང་ཙང་འདི་གི་བརྒྱུད་རིམ་འདིའི་སྒང་ནས་རེད་བ། གང་ལྟར་ད་རིང་སྐབས་ནང་ལོགས་ལ་ཕྱག་ལས་གནང་ཕྱོགས་འདི་ཚོ་དངོས་གནས་དྲང་གནས་སོ་སོ་འདྲ་པོ་ཅིག་ཡིན་ན་བློ་ཕམ་སོང་། དེ་ལ་རྒྱབ་སྐྱོར་ཞུ་ཐུབ་མ་སོང་བྱས་ནས་ཞུ་ཡ་ཡིན་ད། ད་ཡང་དེ་རིང་ང་ཡང་ཁ་སང་འདི་སུ་ནས་གང་ཐུབ་ཐུབ་ཀྱི་སོ་སོ་གི་གནས་ཚད་གང་ཐུབ་ཐུབ་ཀྱི་མར་བབས་ཅིག་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ད་ལྟའི་འདིའི་སྐབས་ནང་ལོགས་ལ་ཨ་ནི་ནོར་བུ་ལགས་འདྲ་བོ་ཅིག་ན་ནོར་བུ་ལགས་རྒྱུས་ཡོད་མཁན་གྱི་མི་ཅིག་ཡིན། ཁོ་རང་གི་སེམས་ཤུགས། ཁོ་རང་གི་སློབ་སྦྱོང་། ཁོ་རང་གི་འཇོན་ཐང་སྒང་ལོགས་ལ་ཅིག་ཅིག་བཤད་ཡ་མེད་རེད་བ། གལ་ཀུན་བཤད་ཡ་མེད། ཁ་སང་ངེད་ཀྱིས་བོད་རིགས་སྤྱི་མཐུན་ཚོགས་པ་ནང་ཁུལ་ནང་ལོགས་ལ་དུམ་བུ་གཉིས་བཟོས་རོགས་མཐོང་གི་འདུག་ཞུ་དགོས་ཡ་དེ། ད་ལྟའི་སྐབས་ནང་ལོགས་ལ། ད་ལྟའི་སྐབས་ནང་ལོགས་ལ་ཡིན་ན་རེད་བ། ངེད་ཀྱིས་ནོར་བུ་ལགས་རང་གི་བློ་ཐག་ཆོད་པོ་ཐོག་ནས། ད་ད་རེས་ནོར་བུ་ལགས་ཁོ་རང་ལ་ཡ་ཁོ་རང་གིས་གསུངས་སོང་། ང་ལ་འགན་ཡོད་ཟེར་དུས་ཏན་ཏན་འགན་ཡོད་རེད། འགན་ཡོད་པ་ནང་བཞིན་ཅིག་གི་ཐག་གཅོད་རེད་འདུག་བསམ་ས་རྩ་བ་ནས་མཐོང་མི་འདུག་ད་ལྟ་ཁོ་རང་ཚོགས་གཞོན་ཡིན་ཟེར་མཁན་ཅིག་གིས་ལི་ཌར་གྱི་ཨ་ནི་ཀོ་ལི་ཕི་ཀེ་ཤན་ད་དེ་ལི་ཌར་གྱི་ཅིག་གི་ག་ལ་བར་ཁྱད་ཆོས་དང་དེ་འདྲའི་སྒང་ལོགས་ལ་ཡ་འགྲེལ་བཤད་ཀྱི་སྐྱོན་ཡོང་དུས་ཙམ་པ། དེ་ཅིག་ཅིག་རེད་བ། ད་རུང་ཡིན་ན་དོགས་པ་མང་དུ་སྐྱེས། ཁོ་རང་ཚོ་སྤྱི་མཐུན་ཚོགས་པ་ནང་ཁུལ་ནང་ལོགས་ལ་ཨ་ཙི་ག་འདྲ་རོགས་ཅིག་ཡིན་ན་བསམ་ཚེ་ད་ལྟ་ཡིན་ན་དོགས་པ་མང་རུ་རོགས་ཅིག་སླེབས་ཀྱི་འདུག་རེད་བ། དེ་འདྲའི་ཅིག་གི་ཁོ་རང་ལ་ཡ་ཁོ་ལི་ཊི་དང་ཁོ་རང་ལ་ཡ་འཇོན་ཐང་དང་ཤེས་ཡོན་དང་སེམས་ཤུགས་དང་ནུས་པ་ཡོད་པ་ཡིན་ན། ཨ་ནི་ཁོ་རང་གི་ལམ་ལེན་སྟངས་ཅིག་ཡོད་རེད་བ། The way he pick it out. ཁོ་རང་གི་ལམ་ཁ་ལེན་སྟངས་ཅིག་ཡོད་རེད་བ། I think that's not a fair. It's not only me who is saying, especially ད་ལྟ་ངས་ཚོགས་གཞོན་རེད་ལ་ངས་ངག་དབང་ཡིན་ན་ག་ཡིན་གཅིག་ལབ་ཀྱི་འདུག་ད་མི་ཁོ་རང་ལ་ཡ་ཞུ་གི་ཡོད་རེད་བ། ཁོ་རང་ལ་ལི་ཌར་གྱི་ཀོ་ལི་ཕི་ཀེ་ཤན་དང་དེ་འདྲའི་ཞེ་པོ་ཅིག་ཡོད་པའི་བཟོ་འདྲ་བཀའ་མོལ་གནང་གི་ཡོད་ན། ཨ་ནི་ནོར་བུ་ལགས་ཐུགས་རྗེ་གཟིགས། ཚོགས་གཙོ་ནས་མར་གནས་སྐབས་ཀྱི་རིང་པ་མར་བབས་བྱས་ནི་ཁོ་རང་ལ་ཡང་ཚོགས་གཙོ་ཅིག་ཡར་བསྐོས་ཐུབ་པ་ཡིན་ན། མ་འོངས་པ་ནོར་བུ་ལགས་ཁྱེད་རང་ལ་ཡིན་ན་དགག་པ་མང་པོ་ཅིག་དང་། ཨ་ནི་ཅིག་གི་ག་རེ་ལབ་དགོས་རེད། ལངས་ཕྱོགས་མང་པོ་ཅིག་ལ་ཐུགས་ཕན་ཅིག་གསོ་གི་རེད་བསམ་བསམ་རུ་ཅིག་དྲན་གྱི་ཡོད། ངས་ཀྱི་ང་འདི་ཡིན་ད་ཡང་ཁ་རི་ཁ་ཐུག་ཡིན་ད། ཡང་ནོར་བུ་ལགས་ཕོག་ཐུག་རོགས་བྱུང་བ་ཡིན་ན་དགོངས་དག་ཞུ་ཡ་ཡིན། སོང་ཙང་ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ཨ་ནི་ཁོ་རང་གི་ལི་ཌར་གྱི་ཀོ་ལི་ཕི་ཀེ་ཤན་དང་ཅིག་གི་དེ་མང་པོ་ཅིག་བཤད་ཡོད་འདུག་ཁོ་རང་ཡང་ཕལ་ཆེར་ད་ག་རེ་ཟེར་བ་རེད། ནོར་ཐ་ཀོ་རི་ཡ་གི་སྲིད་བློན་ལ་ཡང་དགའ་མོས་གནང་མཁན་དེ་འདྲ་ཅིག་ཡིན་གྱི་རེད་བསམ་ས་ཅིག་གི་ཚོར་བ་སླེབས་སོང་། ད་དེ་འདྲ་ད་ཡིན་གྱི་ད་མ་རེད་རོ། ད་ཡིན་ན་ཁོ་རང་བཀའ་མོལ་གནང་ཡོང་དུས་དེ་འདྲ་རོགས་དྲན་ཡོང་གི་འདུག་བ། སོང་ཙང་ད་ག་རེ་ཡིན་མིན་ལ་མ་བལྟས་པ་བྱས། རྣམ་པ་ཚོ་གི་ད་རིང་རེད་བ། ཨ་ནི་ཅིག་གི་སྤྱི་ཁང་འདི་གཏོར་བཤིག་བཏང་ག་དང་སྤྱི་ཁང་འདི་ལ་ཡང་ཁྲིམས་འགལ་བྱས་ནས་འདི་འདྲས་བྱས་ནས་ཅིག་གི་གཞི་མེད་ཀྱི་སྐྱོན་བརྗོད་བྱས་ཙང་དམག་མི་རྩ་ལ་སྐྱེལ་ཡ་འདི་དཔེ་མ་སྲིད་ཀྱི་ཐབས་སྐྱོ་བ་དང་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེན་པོ་རེད། དེའི་གི་རྣམ་པ་ག་རེ་སྟོན་དགོས་རེད་ལབ་པ་ཡིན་ན། ད་ལྟའི་དེའི་སྐབས་ནང་ལོགས་ལ་ནོར་བུ་ལྷ་མོ་དང་མཉམ་དུ་ལ་ཡང་འཛོམས་བསྡད་མཁན་དེ་ཚོ་ཚང་མ་ཨ་རི་རང་གི་མི་མང་རེད། མི་མང་ལ་ཡང་མཐོང་ཆུང་། མི་མང་ལ་ཡང་ག་རེ་ཟེར་བ་རེད། ཅིག་གི་བརྩི་མཐོང་མེད་པ་གི་རྟགས་དེ་སྟོན་དགོས་རེད་བ། དེ་ནས་ཡང་ངས་མི་མང་ཚོ་ལ་ག་རེ་འདྲ་ཞུ་འདོད་བྱུང་ལབ་པ་ཡིན་ན། ང་རང་ཚོ་ད་མི་མང་ཚོ་གི་ཡིན་ནའི་རེད་བ། ངེས་པར་དུ་དགོངས་པ་བཞེས་ཡ་གཅིག་ནང་ལོགས་ལ། ང་ཚོ་གི་ད་འདི་ང་ལ་ཉམས་མྱོང་བྱུང་རྗེས་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ད་ང་ལ་ཡང་མི་མང་གཟིགས་མཁན་ད་ལྟ་60་སླེབས་འདུག་འདུག་ང་ཚོ་གི་ཁ་པར་མདུན་ལ་བཞག་རྗེས་བཀའ་མོལ་ག་རེ་གནང་གི་ཡོད་ན་བཀའ་མོལ་འདི་ཚོ་མ་གནང་གི་སྔོན་ལ་ཚོར་བ་སྒང་ལ་མ་སླེབས་པ་བྱས་དགོངས་པ་རྒྱ་ཆེན་པོ་བཞེས་རྗེས་བཀའ་མོལ་གནང་དགོས་འདི་གལ་ཆེན་པོ་རེད་རེད་བ། ད་ངས་འདི་ཞུ་གི་མེད། ད་འདི་གནད་འགག་ཡོད་རེད་ད། མི་མང་ལ་བརྩི་གི་མི་འདུག་མི་མང་ལ་གུས་ཞབས་མི་འདུག་ད་རེས་ཁྱོད་རང་ཚོ་ལས་འགན་རེད་དེ་མི་མང་ཐུག་ག་ཡོང་དགོས་རེད། ངས་འདི་རྩ་བ་རང་བཤད་གི་མེད་ད། འདི་བཤད་པ་ཡིན་ན། ཨ་ནི་སྐད་ཆ་དེ་ལ་སྒྲུག་བྱས་རེད་བ། ད་2000 ཧ་ལམ་མ་སོང་ན་ཡང་2017 17 18 18 17 18 དང་19་འདི་ཡར་ཡོད་ལ་སྐྱེལ་གི་རེད་ད་ཡ། ང་ཚོ་ང་ལ་ཡ་ཅིག་གི་འདོད་པ་མང་ཆེ་ངེས་དེ་ཚོ་གི་2017 18་ནང་ལོགས་ལ། ཨ་ནི་ད་ལྟ་ནང་བཞིན་རེད། གནམ་གཤིས་གྲང་མོ་རེད། སྐབས་དེ་དུས་མི་མང་རེད། རེད་བ། སོང་ཙང་ད་ངས་འདི་ཡིན་ད། ཅིག་གི་ཏིག་ཙི་གོ་རྟོགས་ཙམ་ཡིན་ད་རེད་བ། ཧིན་གཅིག་པོ་ཡིན། སོང་ཙང་དེ་འདྲའི་གི་གསུང་དགོས་དོན་ཡོད་མ་རེད། གང་ཟེར་ལབ་ན། ཕ་གིར་ཡ་དད་འབུལ་སྡུག་བསྔལ་ཞུ་མཁན་དེ་ཚོ་ཨ་རི་རང་གི་མི་མང་ཡིན་པ་དེ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གིས་མཁྱེན་དགོས་ཀྱི་ཡོད་རེད། འདི་མཁྱེན་གྱི་ཡོད་རེད། ཨ་ནི་ཕེབས་ཀྱི་མི་འདུག་བྱས་བྱས་ང་ཚོ་འུ་ཐུག་གི་སྐད་ཆ་འདི་འདྲའི་སེམས་པ་ནང་ནས་དོན་རྒྱུ་ཁོ་རང་ཡོད་མ་རེད། ཁ་ནས་དགོངས་དག་ཕེབས་ཀྱི་མི་འདུག་ཁྱོད་རང་ཚོ་མི་མང་གིས་བརྩི་གི་མི་འདུག་དེ་ཡོང་དགོས་འདི་འདྲའི་གི་བཀའ་མོལ་ཁོ་རང་གནང་རྒྱུ་ཁོ་རང་ཡོད་མ་རེད། ཁོ་ཚོ་ཡོང་བ་ཡིན་ན་རྗེས་སུ་ཡི་རང་རེད། ཐུགས་རྗེ་ཆེ་རེད། མ་ཡོང་བ་ཡིན་ན་སྐབས་དང་དུས་ཚོད་ཅིག་སླེབས་ཀྱི་རེད། དེའི་སྐབས་ནང་ལོགས་ལ་གསུང་ཡ་རེད་མ་གཏོགས་འདི་འདྲའི་ཨ་འདྲ་ནས་གསུང་བསྡད་པ་ཡིན་ན། ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་རེད། 2017 18་འདི་ནས་མར་སྐྱེལ་གྱི་རེད། ཡང་ཁོང་ཚོ་གི་དེའི་སྐབས་ནང་ལོགས་ལ་ཨ་ནི་གནས་ཚུལ་ག་རེ་བྱུང་ཡོད་མེད་དེ་དང་སྦྲགས་བྱས་ཡང་བཀའ་མོལ་ཅིག་གནང་ཡོང་གི་རེད། ད་སྐུ་མཁྱེན་ང་ལ་མགྲོན་ཤོག་བཏང་གི་འདུག་ར། མགྲོན་ཤོག་བཏང་ཚར་བའི་རྗེས་ལ་མཐུད་པ་བྱེད་རོགས་བྱེད་དང་། ངས་མཐུད་ག་འགྲོ་དུས་ནི་རྣམ་པ་ཚོ་ཐུགས་ཡར་ལེན་གྱི་མི་འདུག་ཨ། ད་ངས་ཡང་ད་ཡར་མགྲོན་ཤོག་ཅིག་ལེན་ཡོད་ད། མཐུད་བཞག་ཡོད་ད། ནི་ཕེབས་ཤོག་རེད་བ། བཀའ་མོལ་ག་རེ་ཡིན་ནའི་དགོངས་འཆར་ག་རེ་ཡིན་ནའི་སྤྱི་པ་གཅིག་ལ་ཕན་པ་ཅིག་བརྩེ་སེམས་རང་ངོས་ནང་ནས་གསུང་ཡས་ཡོད་ན་ངེས་པར་དུ་ཕེབས་རོགས་བྱེད། གསུང་རོགས་བྱེད་རེད་བ། དེ་ཡིན་མ་གཏོགས་ཅིག་གི་ཡ་དེ་འདྲ་མེད་ས་ལ་ང་ཚོ་གི་གནས་ལུགས་གནས་སྟངས་བྱ་ང་ཆུང་ངུ་ཆུང་ཆུང་ཅིག་ལ་སྒྲོག་ལ་བཏགས་བྱས་རེད་བ། ད་ལྟའི་གི་ཅིག་མེ་འདི་ཡ་ཚེ་རུ་བཏང་ཡག་གི་འབད་བརྩོན་རྩ་བ་རང་ནས་མ་བྱེད་རོགས་གནང་བྱས་ཅིག་ངས་འབོད་སྐུལ་ཡིན། ད་གང་ལྟར། ང་འདྲ་བོ་ཅིག་ཡིན་ན་ས་གནས་དེ་གི་མི་མང་མ་རེད། ཡིན་ན་བོད་སྤྱི་པ་ལ་ཡ་དུས་རྟག་ཏུ་རོ། དེ་བྱས་ནས་ཞེན་ཁོག་བྱས་ཅིག་བསམ་བློ་བཏང་བསྡད་མཁན་གྱི་མི་ཅིག་ཡིན་འདུག་དེའི་ནང་ནས་ད་གིན་གོང་དུ་ལབ་པ་ནང་བཞིན་ཨ་རི་འདི་ཆབ་སྲིད་སྒང་ནས་དང་གང་ཅིའི་ཐོག་ནས་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་གི་ས་ཆ་ཅིག་ཆགས་ཡོད་འདུག་ཨ་ནི་མ་འོངས་པ་ཡང་གཞོན་ནུ་དང་བུད་མེད་ཀྱི་ལོ་རྒྱུས་ཅིག་ཡོད་རེད་བ། ལོ་རྒྱུས་ལབ་པར་ག་ལབ་པ་ད། རྒྱལ་རབས་གསར་པ་ཅིག་བྱུང་གི་ཡོད་རེད་བ། ལོ་རྒྱུས་གསར་པ་ཅིག་བོད་རིགས་སྤྱི་མཐུན་གྱི་ཚོགས་པའི་སྒང་ལོགས་ལ་ཡ་འདི། ཨ་ནི་འདི་འདྲའི་འདྲ་བོ་ཅིག་ཆགས་པ་ཡིན་ན་དངོས་གནས་དྲང་གནས་བློ་ཕམ་ཡོང་ས་རེད། དཀོན་མཆོག་དཔག་ཚོད་ཡིན་ད་ཆོས་ཞབས་རྣམ་པ་ཚད་དེ་ཚོ་བློ་ཕམ་ཡོང་ས་རེད། སོང་ཙང་འདི་མ་ཡོང་བ་གི་ཐབས་ཤེས་འདིའི་སྒང་ལོགས་ལ་རྣམ་པ་ཚོ་ཚང་མ་ལ་དགོངས་པ་བཞེས་རོགས་བྱེད་རེད་བ། དེ་འདུག་ཁོ་རང་ས་གནས་འདི་གི་མི་མང་གཅིག་གི་ཐོབ་ཐང་གི་སྒང་ནས་སྐད་ཆ་བཤད་ཀྱི་མེད། བོད་མི་གཅིག་ཡིན་པའི་ཆ་ནས་དེའི་ནང་ནས་ལྷག་པར་དུ་བོད་པའི་སྤྱི་པ་རང་ལ་ཡང་བསམ་བློ་བཏང་བྱས་སྐད་ཆ་བཤད་མཁན་གྱི་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་འབོད་སྐུལ་དང་སྦྲགས་བྱས་ག་ཐུབ་ཐུབ་མར་བབས་བྱས། སོ་སོ་བབས་མ་བབས་ས་མེད་པ་མ་གཏོགས་མར་བབས་བྱས་རྣམ་པ་ཚོ་ལ་ཡང་ཨ་ནི་སོ་སོ་གི་ཚོར་བ་བཤད་བསྡད་ཀྱི་ཡོད་མ་གཏོགས་ཅིག་གི་ཡ་དེ་ལ་ཡ། གཞི་མེད་ཀྱི་སྐྱོན་བརྗོད་འདི་འདྲའི་རྩ་བ་རང་ནས་མེད། འདི་ངས་ཡང་གསལ་པོ་ཅིག་བཟོས་ན་བསམ་ས་རོགས་ཅིག་དྲན་སོང་། སོང་ཙང་ད་རིང་ད་ངས་ཀྱི་འདུག་ལྟ་བསྡད་དུས་ཙམ་པ་གནས་ཚུལ་འདི་གྲས་འདི་གིས་ཨ་ནི་ང་རང་ཚོ་བོད་པའི་སྤྱི་པ་ལ་བོད་པའི་སྤྱི་པ་རང་ལ་ཆབ་སྲིད་སྒང་ལ་རེད། རིག་གཞུང་སྒང་ལ་རེད། ག་རེ་སྒང་ལ་ཡིན་ན་དངོས་གནས་གནོད་སྐྱེལ་ཆེན་པོ་ཅིག་ཡོང་ས་རེད། བར་ཆད་ཆེན་པོ་ཅིག་འཕྲད་ས་རེད་བསམ་ས་ཏན་ཏན་ད་གསལ་པོ་ཞེ་པོ་ཅིག་གི་མཐོང་སྡོད་ཀྱི་ཡོད་པའི་བཟོ་འདྲ་ཆགས་ཀྱི་འདུག་སོང་ཙང་དེ་གིས་བསྐྱར་དུ་དེ་རིང་ཡིན་ན་ཨ་ནི་ནོར་བུ་ལགས་ལ་ང་རང་ཚོ་ལོ་གཅིག་གཉིས་གསུམ་ག་ཚད་ཡིན་ན་མཉམ་དུ་ཅིག་གཤིབ་ཡ་བསྡད་ཡག་གི་གོ་སྐབས་ཅིག་རག་ཡོད་རེད། འོ་འདི་གི་ཨ་ནི་ངོ་བོ་གི་ཐོག་ནས་རྣམ་པ་ཚོ་གི་རེ་བ་ནོར་བུ་ལགས་དང་ནོར་བུ་ལགས་ཀྱི་ཨ་ནི་འཐུས་མི་རྣམ་པ་ཚོ་ཚང་མ་ལོག་གི་བསྐྱར་དུ་དགོངས་པ་ཅིག་བཞེས་བྱས་རེད་བ། ཡང་དགོངས་པ་གསར་པ་ཅིག་ཡང་བཞེས་བྱས། ཐག་གཅོད་ཅིག་གནང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། བྱུང་སེམས་བྱུང་ན། ཨ་ནི། ཕྱོགས་གཉིས་ཀ་ལོག་ལ་མོས་མཐུན་མེད་བྱས་བྱས་ལག་པ་མ་ཐུག་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན་ད། དེ་མ་གཏོགས་ཅིག་གི་ཡ་ད་རེས། ག་རེ་ཟེར་བ་ནོར་བུ་ལྷ་མོ་ལ་ཡ་ཚད་མཐོ་པོ་གི་རྒྱབ་སྐྱོར་བྱས་ལ་སོགས་པ། ཕར་ཕྱོགས་ལ་ཡ་དཔའ་བསྡད་ལ་སོགས་པ་རྣམ་པ་ཚོ་ལ་ཡ་སྡིངས་ཆ་ཞུ་གི་ཡོད་པའི་བཟོ་འདྲ་འདི་འདྲའི་དཀོན་མཆོག་དཔག་ཚོད་མེད། དཀོན་མཆོག་དཔག་ཚོད་མེད་རེད་བ། དེ་ཡང་ངས་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་ཡིན་ད། སོང་ཙང་། བཤད་སྟངས་ཐོག་ནས་ཁྱེད་རང་ཚོ་ལས་ང་ག་རེ་བ། སློབ་སྦྱོང་ཐོག་ནས་རེད། ཉམས་མྱོང་གི་ཐོག་ནས་རེད། ཉུང་ང་རང་ངེད་ཀྱི་མི་གཅིག་ཡིན་འདུག་བཤད་སྟངས་ཀྱི་ཐོག་ནས་ཏན་ཏན་ནོར་ཤེས་ཀྱི་རེད། ཏན་ཏན་རྣམ་པ་ཚོ་ལ་ཕོག་ཐུག་ཡོང་ཤེས་ཀྱི་རེད། དེ་ལ་ཡང་དགོངས་དག་ཐུགས་བདེ་ཞུ་ཡ་ཡིན་ད། དགོངས་དག་ཐུགས་བདེ་ན། ཡིན་ན་ངེད་ཀྱི་སྙིང་དཀྱིལ་ནི་དེ་འདྲས་ཀྱི་རྣམ་པ་ཚོ་ཐུགས་དཀྲུག་ཡ་དང་། ཨ་ནི་འདི་འདྲས་བྱེད་ག་རྩ་བ་རང་ནས་མེད། ཁ་སང་ཡིན་ན་ད་ག་རང་ལག་པ་ཐལ་མོ་རྒྱག་ནས་ཞུ་གི་ཡོད། ད་རེས་ཡིན་ན་ལག་པ་ཐལ་མོ་རྒྱག་ཅིག་ཞུ་བསྡད་ཀྱི་ཡོད། སོང་ཙང་རྣམ་པ་ཚོ་གིས་གང་ཐུབ་ཐུབ་ཀྱིས་ད་རིང་གི་གནས་ཚུལ་འདི་ནང་གི་རྨ་འདི་ནང་ལོགས་རང་ལ་སེལ་ཐབས་ཅིག་གནང་རོགས་གནང་། ཕྱི་ལོགས་གཡས་གཡོན་ལ་ག་བ་ག་ས་ལ་མ་སྐྱེལ་རོགས་གནང་། འདི་ཡིས་ དེ་ནས་ཁ་སང་ཡང་ཨ་ཅག་ནོར་བུ་ལྷ་མོ་གི་ཕྱོགས་ནས་བུད་མེད་ཅིག་གིས་ཌེ་པུ་ཊེ་ཤན་གྱི་ཁྱོད་རང་ཚོ་ད་ཌེ་པུ་ཊེ་ཤན་བཏང་གི་ཟེར་ནས་སྡིགས་ར་བཏང་མཁན་དེ་འདྲ་མང་པོ་ཡོད་ས་རེད། སོང་ཙང་ཨ་ཅག་འདི་གིས་ད་ཌེ་པུ་ཊེ་ཤན་ག་ཚོད་བཏང་གི་ཡོད་ན། གནམ་གྲུ་20་ཙམ་ཁྲིད་ནས་ང་རྒྱ་གར་ལ་བབས་ཀྱི་ཡིན་ཟེར་ནས་གསུང་གི་འདུག་འདི་གི་ན་ཚ་འདི་ང་ལ་ཤུགས་ཆེན་པོ་ཞེ་པོ་ཡོད། ད་ང་ལ་དཔེ་མ་སྲིད་ཤུགས་ཆེན་པོ་ཡོད། དེ་ལ་སྙིང་དཀྱིལ་ལ་གྲི་བཙུགས་པ་ནང་བཞིན་གྱི་ན་ཚ་ཡོད། འདི་དྲན་འདི་ཚོ་ཨ་ཅག་ནོར་བུ་ལྷ་མོ་ལགས་ལ་ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད། ད་ང་ཚོ་བབས་ས་མེད་པ་མ་གཏོགས་བབས་ས་གཅིག་ལ་བབས་བྱས་ད་ལྟ་བར་དུ་བཟོད་པ་སྒོམ་རེད། ད་འདི་དྲན་འདི་ཚོ་གཅིག་གི་སྡིགས་ར་བསྐུལ་བྱས་ཕར་སྐྱེལ་གྱི་ཡིན་ད། རྒྱ་གར་ལ་བཏང་གི་ཡིན་ད། སློག་གི་ཡིན་ད་ཟེར་གྱི་འདུག་ཨ། ད་ང་ཚོ་གདོང་གཏུག་བྱས་ཁྲིམས་གཏུག་བྱས། སུ་སློག་ཡ་འདུག་ན་སློག་རེས་བྱེད་དགོས་ཀྱི་ཡོད་རེད་ད། རྩ་བ་རང་ནས་ནོར་བུ་ལྷ་མོ་ལགས་ཕྱི་འཐེན་མ་སྐྱོན་རོགས་གནང་། འདི་འདྲའི་སྒང་ལ་ཞུ་གི་ཡོད་ད། ཁྱོད་ཡ་གའི་གཞུང་ལ་ཅིག་སྤྲད་ཚེ་ཌེ་པུ་ཊེ་ཤན་བྱེད་ཀྱི་ལབ་མཁན་འདུག་ཨ། འདི་འདྲའི་སྒང་ལོགས་ལ་རྩ་བ་རང་ནས་ཕྱི་འཐེན་མ་སྐྱོན་རོགས་གནང་། ང་འདྲ་བོ་ཅིག་ཡིན་ན་ང་མི་གཅིག་ཡིན། ནོར་བུ་ལྷ་མོ་ལགས་ཁྱེད་རང་ཡིན་ན་བུད་མེད་ཚོགས་པ་གི་ཚོགས་གཙོ་རེད། བུད་མེད་ཚོགས་པ་སྤྱི་ཡོངས་ཁྱོད་རང་མཉམ་དུ་ཡོད་རེད། མ་གཅིག་གི་ཁ་གཏད་བཀྱག་ནས་བསྡད་བསྡད་ཀྱི་ཡོད་རེད། སོང་ཙང་ནོར་བུ་ལྷ་མོ་ལགས་ལ་ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཡིན། མུ་མཐུད་ནས་ཁ་མཆུ་རྒྱབ་རོགས་གནང་ད། ད་དེ་འདྲས་ཁོང་ཚོ་གིས་10་ཅིག་སྤྲད་ཀྱི་ཡོད་ན་ང་ཚོ་གིས་20་སྤྲད་ཡག་གི་སྤོབས་པ་ཅིག་དགོས་ཀྱི་ཡོད་རེད། དེ་ནི་གཞི་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་ཆགས་ཡག་ཅིག་དང་བསམ་བློ་གསར་པ་འཕེལ་ཡག་གི་ལམ་ཅིག་སླེབས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། བྱེད་མ་དགོས་ན་མ་བྱས་ན་དགེ་སྡིག་དབྱེ་བ་ཕྱེ། ལས་རྒྱུ་འབྲས་བརྩི། ག་ཚོད་བབ་ཐུབ་ཐུབ་ཀྱི་བབ་པ་ཡིན་ན་ལྐུགས་པ་རེད། གཞས་བཞག་ད་མགུར་བཞག་ཟེར་མཁན་བཟོ་འདྲ་བོ་ཅིག་གི་དེ་འདྲའི་གི་ཕྱག་ལས་འདི་འདྲ་མ་གནང་རོགས་བྱེད། ད་ལྟ་ཌེ་པུ་ཊེ་ཤན་གྱི་བཀའ་མོལ་གནང་མཁན་ཚོ་ལ་ཞུ་གི་ཡོད་ད། ཁྱེད་རང་ཚོ་འབུ་ག་ཚད་མི་དགོས་ག་ཚད་མི་དགོས་ག་ཚད་སྟོང་མི་དགོས་ཁྲི་མི་དགོས་འབུམ་མི་དགོས་ཁ་རྒྱག་པ་ག་རེ་བཤད་པ་ཡིན་ན་བརྒྱ་ཆ་2་ལས་ལྷག་དངོས་འབྲེལ་གྱི་སྐྱབས་བཅོལ་གྱི་ཐོབ་ཐང་ལེན་ཐུབ་མཁན་གྱི་མི་མ་གཏོགས་ཅིག་གི་བརྒྱ་ཆ་98་ཚང་མ་ག་རེ་ཡིན་མིན་ང་ཚོ་ཁྱོད་རང་ཚོ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ག་རེ་ཌེ་པུ་ཊེ་ཤན་གྱི་སྐད་ཆ་བཤད་གི་ཡོད། ཁྱོད་ག་བ་གི་ཌེ་པུ་ཊེ་ཤན་མེད་པ་གི་དཔེ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། སུ་རེད་མི་དེ་ཌེ་པུ་ཊེ་ཤན་མི་བཏང་མཁན་ཟེར་མཁན་མི་དེ། ལྟོས་ལ་མ། अरे भोसड़ी कहीं का། དེ་འདྲའི་སྐད་ཆ་བཤད་ཡོང་དུས་ཞེ་པོ་ཕོག་གི་འདུག་ད་དེ་ལ། སོང་ཙང་འདིའི་དྲན་འདི་ཚོ་གི་སྡིགས་ར་འདི་ཚོ་དྲན་འདི་ཚོ་ནོར་བུ་ལྷ་མོ་ལ་མ་བསྐུར་རོགས་བྱེད་ཞུ་ཡ་ཡིན་ད། ད་ག་རང་ཡིན། ཐུགས་རྗེ་གནང་། མང་པོ་བཤད་པ་ཡིན་ན་ཨ་ནི་ཡང་ཅིག་གི་ག་ལབ་དགོས་རེད། ནམ་ཞག་དུས་རྒྱུན་དུ་ནི་སོ་སོ་གི་དམ་བཅའ་བཞག་པ་འདི་སྒང་ནས་ཏོག་ཙམ་ཅིག་ཡང་དམ་བཅའ་འདི་འགལ་འགྲོ་གི་ཡོད་བཟོ་འདྲ་ཆགས་འགྲོ་གི་འདུག་སོང་ཙང་སོ་སོ་གི་ཚད་ཅིག་ཟིན་བྱས། ཨ་ནི་རྣམ་པ་ཚོ་ལ་དེ་རིང་གི་བརྗོད་གཞི་འདི་ཆ་ཚང་ཅིག་སེམས་པ་ནང་ལ་ཡོད་པ་ནང་བཞིན་ཅིག་བཤད་ཐུབ་མ་སོང་། ཏོག་ཙམ་ཡང་སོ་སོ་ཚོར་བ་སྒང་ལ་སླེབས་འགྲོ་གི་འདུག་ཚོར་བ་སྒང་ལ་སླེབས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་དམ་བཅའ་འདི་འགལ་འགྲོ་གི་འདུག་སོང་ཙང་དགོངས་དག་ཞུ་ཡ་ཡིན། ཨ་ནི་ད་རིང་འདིའི་བརྗོད་གཞི་གང་ཟག་ཅིག་ད་སོ་སོ་སེམས་པ་ཡོད་པ་ནང་བཞིན་བཤད་ཐུབ་མ་སོང་། མ་འོངས་པ་ལ་བཤད་ཆོག་པ་ཅིག་དགོས་གལ་མེད་པ་ཅིག་ཐུགས་རྗེ་ཆེ། ཚང་མ་ལ་སྐུ་གཟུགས་ལ་ཡང་ལྕགས་པོ་གནང་རོགས། ལྷག་པར་དུ་རྡོ་རྗེ་གདན་ལ་ཡང་ཕེབས་བསྡད་མཁན་བོད་མི་ཚོ། ཕེབས་ཚར་བའི་བོད་མི་ཚོ། སོ་སོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། གཅིག་གིས་གཅིག་ལ་ཚང་མ་ལ་ལོ་གསར་པ་དབྱིན་ཇི་གི་ལོ་གསར་པ་འདིའི་ནང་ནས་ན་ཚ་མ་ཡོང་བ། མི་ཚེ་དོན་དང་ལྡན་པ་ཡོང་བ། ཚེ་རིང་པོ་བདེ་བ། བཀའ་བར་ཆད་ཟློག་པ། བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་རྒྱུག་པ་ཤོག་ཟེར་ཅིག་ངེད་ཀྱི་རྣམ་པ་ཚོ་ཚང་མ་ལོ་ལ་སྨོན་ལམ་དང་སྨོན་འདུན་གྲངས་མེད་ཡོད། ཚེ་རིང་བཱའི་བཱའི། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།